དེ་ཕོ་བྲང་དམར་པོ་དེ་རྒྱལ་བ་རིན་པོ་ཆེ་བཞུགས་ས་དེ་རེད། ཟླ་བ་བཀྱགས་ནས་སྙིང་རྗེ། ལྷན་རྒྱས་ཁམས་བཟང་། ཁྱེད་ཚོ་བྱམས་བརྩེ་སྙིང་ནོར་ཟེར་ཐོས་པ་ཆེན་པོ་ཅི་ཞིག་ཞུ་ཡིན། ཨ་ནི་མ་བརྗེད་ཡུན་རིང་རྣམ་པ་ཚོ་ཚང་མ་བདེ་ཡིན་པའི་རེ་བ་བྱེད་ཀྱི་ཡོད། ད་ལྟ་ང་འདུག་བེ་ལ་ཀུ་པེ་གི་རྒྱལ་ས་ནང་ལ་ཡོད། དེ་རིང་གནམ་གཤིས་ཧ་ལས་ཡག་པོ་འདུག་དེ་རིང་འདུག་ལྷན་ཐང་ཚོགས་པའི་གི་ངོས་ནས་འདི་ཚོ་ང་མོག་མོག་དང་འབྲས་ཡོས་ཕུལ་ཡ་རེད། དེ་རིང་འདུག་ཉིན་གུང་ཁོང་གཉིས་ཀྱི་ན་ཁང་ཁང་ཞུ་ཡ་རེད། འདི་རིང་པོ་ཅིག་མི་འདུག་རེད་མ་སོང་། ངས་དེ་སྔོན་མང་པོ་ཅིག་ཐུགས་སྣང་གནང་གི་འདུག་ད་མི་འདུག་ག་ཚོད་ཟེར་གྱི་ཡོད་པ་རེད། ད་མང་པོ་ཅིག་ཡོད་འདུག་ཤེས་ཡིན་འདུག་འདི་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་དང་ཨ་ནི་གོང་ལ་ཞུ་ཡས་ནི་ལགས་སོ། དེ་རིང་ཉིན་གུང་འདི་རྣམ་པ་ཚོ་ད་ཐུགས་སྤྲོ་བྱུང་ཡ་རེ་བ་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། ཡ་བདེ་པོ་ཡིན། ཐག་རིང་རྒྱང་ནས་ཕེབས་པའི་མགྲོན་པོ་པདྨའི་མེ་ཏོག་ཕྱག་ཏུ་ཕེབས་པ་ཡག་སོང་། ཐུགས་སུ་ཕེབས་པ་དང་དང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཞེ་མོ་ཞེ་མོ་ཞེ་ད་དེ་རིང་སེམས་བཟང་ཚོགས་པའི་ངོས་ནས་རྒས་གསོ་ཁང་ལ་ཞལ་ལག་མོག་མོག་དང་དེ་དང་མཉམ་དུ་འབྲས་སྔོ་ཁོང་རྣམ་པ་ཚོས་ནམ་རྒྱུན་ཇ་མཉམ་དུ་ལ་ཟ་ཡ་ད་འབྲས་སྔོ་འབྲས་སྔོ་མ་ལ་ཡ་རོ་དེ་ཕུལ་ཡ་གི་གོ་སྐབས་བྱུང་སོང་། སྤྱིར་བཏང་ནས་ད་དེ་ལ་རྒན་གོག་37ཐམ་པ་འདུག་དེ་དང་མཉམ་དུ་ལས་བྱེད་བརྒྱད་ཐམ་པ་འདུག་རྒན་གོག་དེ་ལ་ཕེབས་ཐུབ་མཁན་དེ་ཚོ་ད་ཁོ་རང་ཚོ་ཞལ་ལག་ལེན་ག་ཕེབས་གནང་གི་འདུག་ཨ་ནི་ཕེབས་མ་ཐུབ་མཁན་དེ་ལ་ད་ལས་བྱེད་རྣམ་པ་ཚོ་གིས་ཁོ་རང་ཚོ་གི་ཤག་ལ་སྐྱེལ་གནང་གི་འདུག་འདི་ངས་ཡག་པོ་ཞེ་དྲག་མཐོང་སོང་། ཞལ་ལག་བསྐྱལ་ཚར་བ་དང་ང་ཚོ་ཁོང་རྣམ་པ་ཚོ་གི་ཤག་ལ་ཕྱིན་བྱས་ཨ་ནི་འབྲས་སྔོ་རེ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 ་སྤྲད་བྱུང་སོང་། བཀའ་དྲིན་བསྐྱངས་པའི་མི་ལ་ཡོང་ཞིང་དོན་དག་མ་གཏོགས་དགྲ་ལ་ཞིག་པ་ཤོག་ཡ་ལ་བྱ་བ་ཤོག་བུ་མོ་ད་ལོ་མང་པོ་ལ་འདི་སྟོན་ནང་གི་འདི་དེ་ཚོ་རྩི་ཕོ་བྲང་དམར་པོ་ཚོ་འོ་དེ་རེད་ཀྱང་འདི་ངས་འདི་འགྲེལ་བཤད་རྒྱག་གི་ཡོད། ད་ང་འགྲེལ་བཤད་འདི་རྒྱག་དགོས་མ་རེད། ཁྱེད་རང་པར་རྒྱབ་ད་ཧ་གོ་གི་རེད། རེད་རེད། རྩི་ཕོ་བྲང་དམར་པོ་དེ་རྒྱལ་བ་རིན་པོ་ཆེ་བཞུགས་ས་དེ་རེད། ལམ་ཁ་འདི་སྡོམ་འདྲེ་རེད། དེ་ནས་ད་ངས་ཁང་སྟེང་ནས། རྒྱལ་པོ་འདི་རྡོ་རིང་ཆེན་པོ་འདི་རྡོ་འདི་རེད། འདི་ནས་རྒྱལ་པོ་འདི་ནས་ལམ་ཁ་དེ་འདི་ནས་ཕར་དེ་འདི་ནས་སྡོམ་འདྲེ་རེད། འདི་ནས་ཡར་བཙལ་ནས། ཕོ་བྲང་དམར་པོ་ཡང་གི་རྒྱབ་རྩ་དེ་གང་འདུག་རེད། ཕོ་བྲང་རྒྱལ་བ་རིན་པོ་ཆེ་བཞུགས་ས་འདི་རེད་འདི། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ང་ལྷ་ས་འགྲོ་ར་པ། ལགས། ལྷ་ས་སྲིད་མར་པ་ང་། ལགས་ལགས། འདི་ག་ཧ་གོ་གི་འདུག་གཞན་དག་ཧ་གོ་མི་འདུག་ལགས་ལགས། ང་ལྷ་ས་པ་པ་ལ་ང་ཚོས་མི་པ་པ་ལ་པ་པ་ཚོ། དེ་ཡིན་ཅིག་ལེན་པ། ཁོ་རང་ཡག་པོ་ཞིག་ཡང་རུ་མ་ལ། ཁོ་ང་ནི་དེ་ལ་བརྙན་ཐུང་མང་པོ་སྤེལ་རོགས། དེ་འོས་ཞུ་རུ་ཞུ་རང་གནང་སོང་། ང་ཚོ་ཁ་མ་མང་པོ་བྱུང་བ་ཡིན་པ། དེ་ལ་དེ་ཡག་པོ་ཞེ་པོ་བྱུང་ཤག་དེ་རིང་ཞིམ་པ་མང་པོ་རེད། ཞིམ་པ་མང་པོ་རེད། དེ་རིང་མང་པོ་ཞེ་པོ་ཟ་འདུག་ཟེར། དེ་གྲོ་བ་ཆེན་པོ་ཞེ་པོ་ཤ་དེ་གའི་གཏུབ་གཏུབ་ན་རེད། ཡག་པོ་ཡོད། དཔེ་ཡག་པོ་ཟ་ཤག་ཨ་ཙི། ཀོ་ལོ་ད་ནས་གར་ཆུ་བར་ཞིང་བཏང་ནས་གཞོན་སྐྱེས་ཁོ་ཚོ་ལ་ཞེན་པ་ཞུ་བ་མེད། ཁོ་རང་གི་ཕྱག་ལས་མང་པོ་གནང་ཚར་ཤག་དེ་ཡིན་དུས་ཙམ་ནས་ངས་ད་ལྟ་དེ་སྐུ་མདུན་གྱི་ག་རེ་ཞུ་བ་ཟེར་ན་ལྷ་མོའི་རིག་གཞུང་སྐྱོབ་ལ་སྐུ་མདུན་ཐུགས་སྐྱིད་པོ་ཞེ་དྲག་ཡོད་རེད། འདི་ཡིན་དུས་ང་ཨ་ནི་ག་ནས་ཨ་རིའི་ལས་ཕྱིན་པ་རེད་བ། ག་ས་ག་ལ་འཁྲབ་སྟོན་ཟེར་དུ་ཕྱིན་པ་རེད་བ། སྐུ་མདུན་ཐུགས་མཉེས་པོ་ཞེ་པོ་བྱུང་རེད། ད་དེ་རེད་དེ། ང་རང་ཚོས་དེ། དེའི་ནང་ལ་ཡང་ལོ་ཆུང་བ་དེ་ལས་ཏོག་ཙམ་ལས་གཏོང་རྒྱུ་དེ་ཡག་པོ་འདུག་ཨ། ཕ་མ་དེའི་ནང་ལ། ཁྱེད་རང་ཚོ་དེ་དཔེ་ཡག་པོ་གནང་ཤག་ད། སྐུ་མདུན་གྱི་དེའི་ཐོག་ལ་ཡང་ཨ་ནི། དྲིལ་བསྒྲགས་ཡག་པོ་ཞེ་པོ་བྱེད་གཏོང་གི། ཁོ་ཟམ་པ་ག་ཚག་བྱེད་ཤག་ངའི་སྤུ་གུ་དེ་སུས་འདུག་ཡ། དེ་དུས་ད་ད་དེ། པར་འགྲོ་ཉན་དེ་ཡག་པོ་ཞེ་པོ་ཅིག་ཁོ་ན་དེ་ན་དེ་ན་དེ་བ་ས་བུ་མོ་ཞིག་ཟེར་དེ་སྐུ་མདུན་སྐུ་པར་དེ་ནས་ཧ་ཅང་ཨ་ནི་ཁྱེད་རང་གཉིས་པར་དེ་བ་ས་དེ་འདྲས་བཞག་ཐུབ་དེ་ཡག་པོ་བྱུང་ཤག་ཐུགས་རྗེ་ཆེ། གཞོན་སྐྱེས་ཚོ་ག་རེ་མེད་དེ་ལྷ་མོ་དེའི་ཐོག་ལ་ཡང་དོ་སྣང་བཏང་ཟེར་གནང་ན་དེ་ཡག་པོ་འདུག་སྤྱིར་བཏང་ག་རེ་བྱེད་རེད། ལྷ་མོ་དེ་སྐུ་མདུན་ཐུགས་མཉེས་པོ་ཡོང་ར་རིག་གཞུང་རེད་བ། རིག་གཞུང་རྙིང་པ་དེ་རེད་དེ། སྤྱིར་བཏང་ག་རེ་རེད་ཟེར་ན་ལྷ་མོ་དེ་ག་རེ་དེ་རྒྱལ་རབས་འདྲ་མི་འདྲ་མང་པོ་འདུག་ག་དེ་ལ་ཡང་། དེ་ནས་སྐུ་མདུན་གྱི་ཐུགས་མཉེས་པོ་ཞེ་པོ་གནང་བ་ད་ང་ཡང་མཉེས་པོ་གནང་ས་ཨ་མདོ་ཆེན་པོར་འབྱོར་དེ་ནས་འཇུས་ཅིག་ཅིག་གནང་ཡ་དེ་དེ་འདྲའི་རྐྱེན་འདིར་བ་ཐུགས་མཉེས་པོ་གནང་བ་རེད་ཟེར། ཁ་སང་ང་ཚོ་ཕ་གི་འོག་དེ་ཕ་གི་འོག་དེ་ཨེ་འདྲ་པོ་གནང་ཡིན་པ། གུ་རུ་རིན་པོ་ཆེ་ཉི་མ་ང་ཚོ་བོད་ལ་ཡང་ཆུ་ཚོད་གནང་སྟེ་དེ་ང་ཚོ་རྣམ་ཐར་སྤྱན་སྔ་ཆོས་དབྱངས་ཉིན་མོ་དེ་གསེར་ཐང་ཡང་ལྷ་མོ་འཁྲབ་པར་འགྲོ་བ་རེད། དེ་དུས་ད་ལ་གསེར་ཐང་ལྷ་མོ་འཁྲབ་པར་མ་ཕྱིན་གོང་ལ་ཡང་ཐེངས་བཞི་པར་ཡང་ཞེ་དྲག་ཞེ་དྲག་ཅིག་ཡོང་གནང་སྟེ། དེ་དུས་དེ་པད་ནོར་རིན་པོ་ཆེ་གིས་ཐུགས་མཉེས་པོ་ཞེ་པོ་གནང་སྟངས་ལས་དེ་དེའི་ནང་དུ་དེ་དང་། གུ་རུ་རིན་པོ་ཆེ་གིས་དེ་ཆོག་རེད་ཁ་སང་། རང་བྱུང་ལྷུན་གྲུབ་པདྨ་འབྱུང་གནས་ལ། རང་བྱུང་ལྷུན་གྲུབ་རང་བྱུང་ལྷུན་གྲུབ་པདྨ་འབྱུང་གནས། སྐྱེ་འཆི་མེད་པའི་ཚེ་ཡི་དངོས་གྲུབ་གནང་། སྐྱེ་འཆི་མེད་པའི་ཚེ་ཡི་དངོས་གྲུབ་གནང་རོགས་གནང་ཟེར་བྱས། འོ་དེ་འདྲ་ཟེར་བྱས་རྣམ་ཐར་དང་ང་ཚོ་ལྷ་མོ་ལ་དེ་ལྟར་གསོལ་རས་གནང་། རང་བྱུང་ལྷུན་གྲུབ་པདྨ་འབྱུང་གནས་ལ་སྐྱེ་འཆི་མེད་པའི་ཚེ་ཡི་དངོས་གྲུབ་གནང་རོགས་གནང་ཟེར་སློབ་དཔོན་རིན་པོ་ཆེ་བཀའ་འདི་གནང་། རང་བྱུང་ལྷུན་གྲུབ་པདྨ་འབྱུང་གནས། བསྐལ་པ་བཟང་པོ་རྣམས་ལ། སྐྱེ་འཆི་མེད་པ་ཚེ་ཡི་དངོས་གྲུབ། སྐྱེ་འཆི་མེད་པའི་ཤི་རྒྱུ་མེད་པའི་ཚེའི་དངོས་གྲུབ་གནང་རོགས་གནང་ཞུ་རུ་བ་ཡང་། པད་ནོར་རིན་པོ་ཆེ་ཐུགས་དགྱེས་པོ་བྱུང་། ང་ཚོ་ལྷ་མོ་ལ་མཇལ་དར་རེ་གསོལ་རས་གནང་། འདི་ལ་མ་ཕྱིན་མི་དགེ་སེ་ར་ཡང་འདི་བྱས་པ་རེད། སེ་ར་ང་འཁྲབ་སྟོན་ཞུས་པ་རེད། དེ་འདྲས་རེད། ཐུགས་རྗེ་ད་ལྟ་ཅི་ཨ་ཚོ་འདི་ནང་དེ་མཉེས་པོ་ཞེ་པོ་བྱུང་ཤག་ཞི་མོ་མཉེས་པོ་གནང་བ་གནང་འདུག་དེ་རུ་ཞི་མོ་དེ་དཔེ་མི་སྲིད་པའི་སྤྲོ་པོ་ཞེ་པོ་ཅིག་ལྟ་ཞེ་པོ་འདུག་ནོ། ཅིག་ལྟ་ཞེ་པོ་ཟ་ཐུབ་མེད་དེ། ངའི་མོག་མོག་ཕྱེད་ཀ་ཞིག་མར་ཁོ་ཚོས་ཁོ་ཁྱེར་འགྲོ་རེད། དེ་རིང་འདི་དེ་ཚོ་གོ་རོ་ཟས་དང་།